ཧོ། Good morning. བོད་རིགས་སྤུན་ཟླ་ཚང་མ་དགོངས་པ་བདེ་ལེགས། ད་ཚང་མས་གཟབ་གཟབ་གྱིས་ཨ། མ་གཏོགས་ཚོང་གཉེར་མ་བྱེད། ཡང་ཁམས་པ་ཕོ་གསར་མོ་གསར་འདྲ་ཁ་ཤས་ཅིག་གིས་རྒད་པོ་རྒན་མོ་ནང་མགོ་དུ་སྤྲོད། བོད་རིགས་མི་མང་ནང་མགོ་དུ་སྤྲད་ཤེས་ཀྱི་ཁྲིམས་མ་འདྲ་པོ་སེ་ར་ར་ཅིག་བཙོང་གི་ཁུལ་ལ་འགྲོ་བསྡད་ཀྱི་འདུག་ད་དངོས་གནས་དྲང་གནས་ཁོ་རང་ཚོ་བཙོང་མཁན་ངོ་མ་ཚ་ན་ང་ཚོ་ངོ་ཚ་ཡོང་གི་འདུག་རྫི་པོ་སྤྲོ་མི་བཟོ་གི་ཡོད་དྲན་གི་ཡོད་རེད། མགོ་སྐོར་ཏག་ཏག་གཏོང་ལས་ཆོས་ལ་དད་པ་བྱེད་ཀྱི་རེད། ཆོས་ལ་དད་པ་བྱས་ན་ཨ་ནི་མར་ལ་འདོན་གི་རེད། ཁ་མར་ལ་འདོན་མཁན་ལག་མཁྲིས་མ་འགྲོ་མཁན་ཨ་ནི་སེམས་ཀྱི་ནང་ལ་རྐུ་ཁྲམ་མགོ་སྐོར་གཏོང་ཡ་ཏག་ཏག་དྲན་འགྲོ་བསྡད་ཀྱི་ཡོད་རེད། ཡ་ལོ་ཆུང་ཆུང་ཅིག་ཅི་ཅི་ཧ་ལམ་རྐང་པ་བཙུགས་ཐུབ་འདུག་ནི་རང་གི་མི་རིགས་མགོ་སྐོར་འགྲོ་བསྡད་ཀྱི་ཅིག་དངོས་གནས་བོད་ཟེར་ཡ་དེ་འདི་འདྲ་ཅིག་བོད་ཀྱི་ནང་ལ་ཁམས་པ་གི་ཕོ་གསར་མོ་གསར་འདི་ཚོ་དངོས་གནས་ངོ་ཚ་འོང་ས་རེད། ཨོ་ད་ད་ལོ་ནང་ཡག་སེ་དུ་ཅིག་བལྟས་པ་ཡང་མཁྲིས་མ་འདྲ་སེ་ར་ར་སྐད་གོང་སྐད་འགག་ཟིན་ནོ་ཅིག་ཁ་ཤས་ཀྱི་ནི་ལག་པ་གིན་སྐད་ལ་འགྲོ་གི་འདུག་ཨོ་ད་དེ་འདོན་ཁོ་དང་མར་ལ་འདོན་ཅི་ཅིག་བྱས་ན་དཔེ་ཕན་ལེ་རེད་ཟེར། མ་རྩ་སྲོལ་རྒྱུན་ལྟར་ན་མཁྲིས་སེ་ཟེར་དུ་དཔེ་སྡུག་པོ་བརྩི་ལེ་རེད། མཁྲིས་མ་སེར་པོ་འགྲོ་མཁན་ཡོད་ད་ལེ་མ་རེད། མཁྲིས་མ་དེ་རྦད་དེ་མཁྲིས་མ་གི་ལེ་རེད། གཅིག་གཉིས་ལས་དེང་སང་དུས་རབས་འདི་གི་ནང་ལ་མཁྲིས་མ་སྦྲང་འཁོར་ལོ་བསྐོར་འགྲོ་དུས་འདི་ཚོ་མགོ་ལ་ཀླད་པ་མེད་པའི་གི་རྟགས་མཚན་རེད། དེང་སང་དེ་ད་ལྟ་ཉི་མ་རེ་རེ་ཁ་ལ་ག་འདྲ་ཞིག་ལ་སྤྱི་ཚོགས་ཡར་རྒྱས་འགྲོ་གི་འདུག་ཁ་སང་མ་སི་ཀི་གི་སྐད་ཆ་ག་འདྲ་བཤད་བསྡད་གི་འདུག་མ་འོངས་པ་གི་ནང་ལ་འཚོ་བ་སྐྱེལ་སྟངས་ལ་ཟ་ལོ་ཟེར་འཐུང་ལོ་ཟེར་གྱོན་ལོ་ཟེར་བེད་སྤྱོད་གཏོང་ལོ་ཟེར་དེ་ཚོ་ཉོ་དགོས་རེད་མ་གཏོགས། ད་གད་སྙིགས་རྐྱང་རྐྱང་རྡོ་ལ་འགྲོ་མ་འདུག་གནའ་སྔ་མོ་ནས་ད་འདི་ཚོ་ཅིག་མེད་ཡོང་དུས་རྒྱན་ཆ་ཡིན་ནོ་ག་ལ་རེད། དུས་རབས་མི་འདྲ་བ་ལ་བསམ་བློ་མི་འདྲ་བ་འཚོ་བ་སྐྱེལ་སྟངས་མི་འདྲ་བ་ཡོང་གི་ཡོད་པ་རེད། འོ་དེ་བྱེད་དུས་ད་དེང་སང་ནི་བོད་རིགས་ཚང་གི་ཉོ་རྒྱུ་དེ་གད་སྙིགས་ཏག་ཏག་རེད། མཁྲིས་མ། འཁོར་ལོ། འོ་ད་ཅི་སྐམ་འཕེན། ས་བི་ལ་གི་ལས་ཀ་ཟིག་གི་གཏོར་མ། ས་བི་ལ་ལས་ཀ་ཟིག་གི་སྐམ་མེ། ཆེ་ཆེ། ད་བཙོང་མཁན་ནི་ཨུ་ཁུ་སི་ལི་སི་འདྲ་རྒྱ་ཏག་ཏག་རེད། བཙོང་ཉོ་མི་ནི་བོད་ཏག་ཏག་རེད། བཙོང་རྒྱུ་ནི་གད་སྙིགས་རྐྱང་རྐྱང་རེད། ཇོ་རིན་པོ་ངོ་ཚ་ཡོང་གི་འདུག་སེམས་ཡང་སྐྱོ་ཡོང་གི་འདུག་བོད་རིགས་ཟེར་ཡ་དེ་འདི་འདྲ་གི་སྐྱེ་བ་སྔ་མ་ལ་ལས་མ་དག་ཟེར། ངོ་མ་ཅན་གི་སྐྱེ་བ་སྔ་མ་ལ་ཨ་ནི་ལས་རྒྱུ་འབྲས་མ་སྲུང་ཟེར། ཨོ་དེ་འདྲ་གི་ཚོགས་མ་བསགས་ཟེར་གི་མི་དེ་ཚོ་ཚང་མ་བོད་ལ་སྐྱེ་ཡོང་གི་ཡོད་ས་རེད། ལྷག་པར་ཅན་དུ་ཁམས་པ་གི་ནང་ལ། ད་ངོ་ཚ་གི་ས་ཨང་གི་ཕོ་གསར་མོ་གསར་རྐང་པ་ས་ལ་དང་པོ་བཙུགས་ལ་ཡར་ལངས་དུས་ནས་དེ་མགོ་སྐོར་གཏོང་གི་ཡོད་པ་རེད། སུ་མགོ་སྐོར་གཏོང་གི་ཡོད་པ་རེད། རང་གི་མི་རིགས་རང་གི་ཕ་ཡུལ་རང་གི་གྲོང་པ་དེ་ཚོ་མགོ་སྐོར་གཏོང་ལ། ད་ཁོ་ཚོ་གི་མཁྲིས་མ་གཏོང་ལ་གཙང་མའི་བཟོ་དགོས་སུ་ཡོད་ཟེར་ལ། འོ་དེ་འདྲ་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་ད་བཙོང་རྒྱུ་འདི་འདྲ་ཏག་ཏག་རེད། མཁྲིས་མ་རེད། འཁོར་ལོ་རེད། ཐང་ཀ་རེད། གཏོར་མ་རེད། སྐམ་མེ་རེད། གད་སྙིགས་རྐྱང་རྐྱང་རེད། འོ་མགོ་ལ་ཀླད་པ་ཡོད་མཁན་ཡིན་ན་ནི་བསམ་བློ་ཐོངས། བོད་རིགས་ལོ་གཞོན་གཞོན་ཡོན་ཏན་ཡོད་མཁན་ནང་གི་ནི་མི་ཉོ་ཉོ་རེད་དེ། ད་རྒན་རྒོན་དེ་ཚོ་གོ་བསམ་བློ་ཅིག་ཐོངས། ཆོས་བཟོ་ཡ་དེ་བཟོ་ན་རང་གི་ཤེས་ཚད་དེ་འདོན་འགྲོ་བསྡད་ན་འགྲིག་གི་རེད། རྩིས་རུས་རྒྱག་གི་ག་ཡོད་མ་རེད། རྩིས་རུས་རྒྱག་མཁན་ཅིག་ཡོད་རེད། འོ་འདི་ཚོ་ས་ལ་ཆོ་མེད་མི་འདི་ཚོ་ས་ལ་དངུལ་སྤྲད་ཉོ་ཚོང་བྱེད་འགྲོ་མ་འདུག་ཟེར་ཡ་འབོད་སྐུལ་ཅིག་ཤོད་ཡོང་གི་ཡོད། བཀྲ་ཤིས་བདེ་ལེགས།